ཐེངས་འདི་ཆགས་ནི་ང་ད་མདང་སླེབས་སོང་ནི་ངས་རྣམ་པ་ཚོ་དུ་ཞུས་བཏང་བཏང་གནང་བ། ད་ངས་དུས་འདོད་པ་གཞས་ཤིག་བཏང་བར་བ་དེས། ད་སྣང་བ་སྐྱིད་པོའི་ཐོག་ནས་ད། जाने जहाँ ढूंढता फिर रहा, हम तुम्हें रात दिन मैं यहाँ से वहाँ, जाने जहाँ ढूंढता फिर रहा, हम तुम्हें रात दिन मैं यहाँ से वहाँ, मुझको आवाज़ दो, छुप गई हो सनम, तुम कहाँ मैं यहाँ, तुम कहाँ मैं यहाँ। ལགས་སོ། ད་རེ་ཡིན། ད་ནང་ལོག་འགྲོ་ཡིན། གཞས་འདི་སྟེང་གི་གང་ཡིན་ཟེར་ན་ད་ཨ་ད་ཀུ་ཤུ་ལགས་འདུག་ཟེར་ནས་ང་ཚོ་སྦྱིན་བདག་འདུག་ཐོན་གནང་བ་རེད། ཨ་ནི་འདུག་ཟེར་ནས་ང་རང་གྲོགས་པོ་དང་ང་ཚོ་མཉམ་དུ་འདུག་ཟེར་བ་ད་ནང་ཕར་ལོག་ཡ་ཡིན། ཨ་ནི་ལོག་པའི་སྒང་ལ་ངས་རྣམ་པ་ཚོ་ལ་ཡང་ཞིག་གཞས་ཤིག་བཏང་བྱས་ཨ་ནི་འདུག་ལོག་ཡ་དགའ་དགའ་སྤྲོ་སྤྲོ་ཐོག་ནས་སྐྱིད་པོ་བྱུང་བའི་རྣམ་པ་ཞིག་སྟོན་ནས་ཨ་ནི་འགྲོ་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་འཕྲིན་ལས་ལགས་ད་ལྟ་ངས་ཕར་སླེབས་ནས་ཁྱེད་རང་ལ་ཡ་བཀའ་མོལ་ཞུ་གི་ཡིན་ད། ལགས་སོ། བཀྲ་ཤིས་བདེ་ལེགས། Good night, everybody.